མཁན་དེ་སོག་པོ་ཁོ་རང་ནས་སྐད་བཏང་ནས་བཟོས་ཡོད་རེད། དེ་བཀྱག་ནས་ཁྱེར་འགྲོ་དགོས་རེད་ད། Hello. དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་རྒྱལ་བ། དགོང་དག་ཁ་ལག་བང་སྒྲིག་དེར་ད་ད་ད། གསུམ་བཞི་ག་ཅིག་ཏུར་དེ་བཟོ་བཟོ། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome to my YouTube channel. དེ་རིང་ང་ཚོ་ག་ཅིག་མཛད་རིམ་མཐའ་མ་དེ་རེད། དེ་རིང་མི་པུ་ར་ཅ་ལག་ཚོ་ཁྱེར་ནས་གྲ་སྒྲིག་བྱ་འགྲོ་ད་ང་ཚོ་འགྲོ་ཆོག་བཏང་ག་ཕ་གི་སྒང་ལ་འགྲོ་འགྲོ་ཆོག་བཏང་ག་ཤ་ནུ། དཀའ་ལས་ཁག་མ་ས། ད་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་འདི་བཏང་བྱས་ར་འདི་ཚང་གི་ད། དེ་དཀྱིལ་འཁོར་ཞོགས་ཀས་ཆུ་ཚོད་7་པ་ནས་10་པ་བར་དཀྱིལ་འཁོར་བླུགས། དེ་ནས་ཕར་འགྲོ་ནས་ང་ཚོ་འགྲོ་ཆོག་བཏང་དགོས་ར། དེ་འདི་བར་ཆབ་སྤྲོད་གཉིས་གསུམ་ཡོད་རེད་ད། དེ་ཚོ་མི་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ། ཨོ་ལགས་སོ། དེ་ནས་ཁྱོད་ཚོ་ལ་ད་ལྟ་དཀྱིལ་འཁོར་ཉི་མ་གཉིས་དང་ཕྱེད་ཀ་མ་ཕེབས་རོགས། འདི་གི་ད། མཚན་ལ། དགོང་དག་མཚན་ཁོ་རང་ལ་བླུགས་བསྡད་ད། འོ་ཉིན་གུང་དེ་ཁོ་ཚོ་སྡེ་བ་ཅིག་མཛད་རིམ་འདྲ་བོ་ཚོ་དེ་བླུགས་ཡ་ཆ་ར་རག་མི་འདུག་དམིགས་བསལ་གྱི་མཚན་ལ་བླུགས། ཨ་ཕ་ད་ཞོགས་ཀས་ཡ། 300 400་ཅིག་ཡོད་རེད་ས་དེ་རིང་། འགྲོ་ཆོག་བཏང་ས་དེ་ར། ད་ང་ཚོ་འགྲོ་དེ་ཡ་ད་འགྲོ་ཆོག་བཏང་ག་དེ་སྒམ་དེ་ཚོ་བཀྱག་ནས་འདི་ནང་ལ། ཆུ་ལིང་དེ་ཡ་དང་ད་མཆོད་མེ་དང་སྤོས་དང་། འདི་ནང་ལ་ཚོགས་སུ་མཆོད་སྤོས་དང་བྱིའུ་རྡོ་རྗེ་དང་འདི་ནང་ལག་འཁྱེར་དང་། འོ་ད་དེ་དག་ལ་ཕི་ལི་ཤེ་ལ་ཡི་ལ། སྒམ། འདི་འདི། རྔན་པ་འདི་ཚོ་སྟེར་ཡ་འདི་དག་ལ་ཁེ་ཏག་ཏག་ཡ་འདི་ནང་ཡོད། མི་ཆ་ཚང་ལ་སྒམ་རེ་རེ་ཁྱེར་ཡ་ཡོད་ད་ད་ད། འདི་ང་ཚོ་ཞིག་ང་དང་པུ་ར་དྲག་ནས་འགྲོ་འདུག་ད། མི་འདི་ཚོ་ག་ལེ་ག་ལེ་ཕ་གི་ལི་ད། ཁ་ཤས་ད་ལྟ་ཞོགས་ཇ་འཐུང་བསྡད་ཤིག་གི། དགོང་དག་ཕྱི་པོ་བར་དུ་མཛད་རིམ་དང་སྡེ་བ་ལ་ཆུ་ཚོད་2་པ་3་པ་བར་དུ། ཁ་ཤས་ད་ལྟ་ཞོགས་ཇ་འགྲོ་འཐུང་བསྡད་ཤིག་མིག་ཤེལ་གོན་བཞག་དེ་རྫིག་པོ་ཆགས་བཞག་མ་རེད། ཉི་མ་ཡོད་ཚ་བ་དུ་ད་ཉི་མི་གོ། དཀའ་ལས་ཁག་ཞིག་གི། ཨོ་ད་ང་ཚོ་འདི་སླེབས་ད། ད་འདི་ག་འདྲ་ཡིན་མདོག་གོ་བཟོས་ཤིག་འདི་བཟོ་མཁན་འདི་སོག་པོ་ཁོ་རང་ནས་སྐད་བཏང་ནས་བཟོས་ཡོད་རེད། ཆུ་ཚང་མ་གི་ལུང་པ་བ་ནས་ཁྱེར། ཆུ་ཚང་མ་རིན་པོ་ཆེན་གྱི་བ་ནས་ཁོ་རང་བཀྱག་ནས་ཁྱེར་སླེབས་རེད་ད། ད་འདི་ནང་ལོགས་མི་སྒོམ་རྒྱག་བསྡད་ས་རེད་ད། འདི་ནང་ལོགས་མཛད་རིམ་ཡོད་པ་རོ། ཆུ་དང་ཆ་ག་ལ་ང་ཚོ་དུས་ཚོད་རེད། མི་དང་། And then Mother Tara, especially in the time of degenerations, we call that Mother Tara is the most closer deity to us. That's why we for support. Thank you. Thank you. Which is we are creating the mandala of the compassion. So this is the mantra. Maybe I will just, if I have time, we'll explain a little bit later. And this for Carson family. And I explained about the khata, so white scarf. This is a compassion mantra, Om Mani Padme Hum, along with the eight auspicious sign. འགྲོ་ཆོག་པུ་ར་ཚར། མཛད་རིམ་པུ་ར་ཚར་ས་ད། ལོག་འགྲོ་དེ། མི་མང་པོ་ཞིག་སླེབས་ཤིག་སྦྱིན་བདག་ལ་རྔན་པ་སྤྲད། ལས་ཀ་པུ་ར་ཚར་ས། དཔེ་ཡག་པོ་བྱུང་། ད་འདི་ཅ་ལག་འདི་ཚོ་ཁྱེར་ནས་ལོག་འགྲོ་དེ། གནམ་གཤིས་ག་འདྲའི་སྐྱིད་པོ་འདུག་ད་ད་དགུན་ཆ་སོང་། ང་ཚོ་ཕར་འགྲོ་ནས་དེ་རིང་དགོང་དག་དཀྱིལ་འཁོར་གྱི་གཤེགས་གསོལ་རེད། འོ་དེ་གྲ་སྒྲིག་བྱ་དགོས་རེད། དེ་རིང་ལཱསི་རེད། སང་ཉིན་ལོག་འགྲོ་ཡ་རེད། འདི་ནས་ཨོ་མ་ཧ་ལ་ཡ་དེ་ལ། ཨོ་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་དཀྱིལ་འཁོར་གྱི་གྲ་སྒྲིག་བྱེད་ག་འགྲོ་བསྡད་ཡོད། ཉི་མའི་གུང་གི་ཁ་ལག lunch time། ཨམ་ཞིམ་མདོག་གོ་དེང་། ལོ་མ་རྐྱང་རྐྱང་རེད། ཧ་གོ་ཡ་མི་འདུག་འགྲེལ་བཤད་རྒྱབ། ས་ལ་ལ་ག་ཡང་རྒྱ་གར་གྱི་སྐྱིད་པོ་རེད་ད། ས་ལ་ལ་བྱས། ཞིམ་པོ་དེ་གོ་ཆོ། ས་ལ་ཟེར་ཨ་བོ་ཨེ་ཏེ། ང་ཚོ་ག་ཅིག་དཀྱིལ་འཁོར་ཚར་རན་འདུག་ད་ལྟ་ད། དཀྱིལ་འཁོར་ག་འདྲ་ཡག་པོ་བཞེངས་ཤག་དེ་རིང་དགོང་དག་དཀྱིལ་འཁོར་གཤེགས་གསོལ་རེད། ཕྱི་རྒྱལ་མང་པོ་ཞིག་སླེབས་ཏེ་ཕྱི་རྒྱལ་དེ་བ་ལ་ཡང་མཛད་རིམ་གཞན་དག་ཡོད་ས་རེད། ང་ཚོ་ཕི་ནི་ཤིང་དེ་ཤར་ནུབ་ཀྱི་ཡིན་མདོག་ཁ་པོ་ཞིག་བཏང་ཡ་རེད་འདུག་ད་དཀྱིལ་འཁོར་ཚང་མ་ཚར་ཚར་ཤག་ཤར་ནུབ་ག་རེ་དེ། དེ་ང་ཚོ་སྦྱིན་བདག་ག་ཅིག་དེ་ཚོགས་པ་འགྲོ་ཡོད་ར། ཁོ་བ་ལ་ཚོགས་པ་ཆེན་པོ་དེ་ཡོད་ས་རེད། འོ་འདི་ག་ཅིག་ད་ག་ལ་འོ་དམ་འབུལ་ཟེར་ན། ལོ་གོ་ཟེར་ན་དེ་རེད། ཨོ་ཨར་ཟེར་བ། དགོང་དག་ཁ་ལག་བང་སྒྲིག་དེར་ད་ད་ད། ཁ་ལག་ཞིམ་པོ་ཞུ་འདུག་ད། རྒན་བང་སྒྲིག་འདུག་ད། མོ་ཁྱེད་ནི་ཉག་འདུག་ད་གྲྭ་པ་གསར་པ་སླེབས་པ་ནང་བཞིན། བཟང་གི་མོ། མི་ག་འདྲ་མང་པོ་འདུག་ད། དགོང་དག་ཁ་ལག་ཟ་ས་དེར་ད་སྐྱིད་པོ་ཞིག་ཡོད་ད་མི་ག་འདྲ་མང་པོ་བང་སྒྲིག་དེ་ཤི། ཁ་ལག་ག་རེ་ག་རེ་འདུག་ད་ང་ཚོ་དང་པོ་ང་ཚོ་འདྲ་ཟེར་ས་ལཌ་ཅི་ཀན་ཌེ་སིང་དེ་ནས་པ་སི་ཏ་དེ་ནས་ད་ནི་ག་ཇར་ཡིན་ན་ག་རེ་ག་རེ་ལ་ཨོ་ལ་ཀིའུ་ཀམ་བར་སི་ཀུ་ཝེཤ་བྷི་རེཌ་ཨ་མ་ གོ་བི་ ད་རེད། ཐོག་ཐོག་གཉིས་ལ་ཁ་ལག་ཉག་པ་ཡོད་ལ་དེ་འོ་དེ་ཡིན་ས་ད། ད་ང་ཚོ་གཤེགས་གསོལ་ལ་དཀྱིལ་འཁོར་དེ་བཀྱགས་ནས་འཁྱེར་འགྲོ་དགོས་རེད་ད། Hello. Maybe when we are doing the prayers, you can sit down, and when it's about to dissolve at the end, I will let you know to stand up and see the mandala when we do right now. So maybe you don't have to stand that long. ད་ང་ཚོ་མཛད་རིམ་པུ་ར་ཚར་སོང་ད། པེ་ཀིང་བྱས་དུས་ཚོད་སླེབས་སོང་། མཛད་རིམ་པུ་ར་ཚར་སོང་། མི་ཚོ་ད་ལྟ་དེ་བ་བསྡད་དེ་ཤི། མི་མང་པོ་ཞིག་སླེབས་དེ་ཤི་ད། འདས་དེ་ནས་ད་ཐུག་གོ། ད་ང་ཚོ་འགྲོ་རན་སོང་ད། ཉི་མ་བཞི་ལྔ་དེ་ནི་དཔེ་སྐྱིད་པོ་བྱས་ནས། བཱའི་བཱའི། ད་ང་ཚོ་འགྲོ་རན་པ། ད་ང་ཚོ་ཅ་ལག་པུ་ར་པེག་ཆགས་ཚར་སོང་། གུར་ནང་ཅ་ལག་ལྷག་མི་འདུག་ད་ག། གུར་ཅ་ལག་ཆད་མི་འདུག་ཨོ་ཁེ། ཐེང་ཀིའུ། ཁོ་ང་ཚོ་ལ་ཀ་ངོ་ཤེས་པ། ཨོ་ཁེ། ཐེང་ཀིའུ། Yes, thank you. ཨོ། ད་ང་ཚོ་ཚང་མ་འགྲོ་རན་སོང་ད། བཱའི་བཱའི། དེ། ཝའི་མི་རྫིག་པོ་བསྡད་འདུག་ད་དེ་སྒང་ལ། བཱའི་བཱའི། Yeah. Bye bye. Bye bye. See you in a few. Yeah, see you in Omaha. Hot, hot. Okay. ཨ་མི་ཚང་དུ་ཨ། ཨེ་རྒྱལ་པོ་མིག་ཤེལ་དེ་གི་ཟེར་ས་རེད། མི་ཚང་དུ་ཨ་མི་ཚང་དུ་ཨ། ཨ་རླུང་བུ་སྐྱིད་པོ་སྐྱིད་པོ་སྐྱིད་ཨ་གནམ་གཤིས་དེ། རྗེས་མ་དེ་བ་ལ་ས་ཆ་ཉོ་ག་ཚར་ད། ས་ཆ་སྟོང་པ་མང་པོ་འདུག་ད་དེ། གོང་ཁེ་བོ་རེད་ལ་ས་ཆ་ཉོ་གི་ན། ཝའོ་ད་ད་ང་ཚོ་འགྲོ་རན་སོང་། In 3 miles, turn left on Nebraska 32. བཱའི་བཱའི། སང་ཉིན་ཐུག་གོ།